ཚོ་བརྗོད་གཞི་འདི་ས་གཤིས་དུས་ཚིགས་ཀྱི་སྐྱེས་ཆེན་སྒང་ལ་ཞུ་ཡས་ཡིན། ཨ་ནི་ས་གཤིས་དུས་ཚིགས་ཀྱི་སྐྱེས་ཆེན་འདི་ད་ང་ཚོས་ཀྱི་ནི་འགྲེལ་བཤད་རྒྱག་ཡོང་དུས་གོ་ལའི་གི་ཆགས་ཚུལ། གོ་ལ་ཐོག་མ་ཆགས་འོང་ནས་ཅིག་ད་བར་ད་འདི་གི་ལོ་རྒྱུས་འདི་གང་ཚ་ཅིག་ཨ་ནི་ས་གཤིས་དུས་ཚིགས་ནང་ལོགས་འགྲེལ་བཤད་རྒྱག་བཞག་ཡོད་ར། འདི་ལབ་དུས་ཙམ་ལ་ད་གོ་ལ་ཐོག་མ་ཆགས་པ་ནས་ལབ་དུས་ཙམ་ལ་ད་ལོ་ཨ་ནི་ང་ཚོས་ལོ་ག་ཚོད་ག་ཅིག་སྐོར་བཤད་དགོས་ལབ་ན་ལོ་ཐེར་འབུམ་ཨ་ནི་བཞི་དང་ཕྱེད་ཀ་ལྷག་ག་ཅིག་སྐོར་ཅིག་བཤད་ཡོད་རེད། བྱས་ཙང་ད་ལོ་ཐེར་འབུམ་བཞི་དང་ཕྱེད་ཀ་ལྷག་གི་ད་གོ་ལ་འདི་ཆགས་སྟངས་དང་ཨ་ནི་ད་ལྟ་གོ་ལའི་ནང་ལོགས་ད་ང་ཚོས་གླིང་ཕྲན་ཆེན་པོ་ཨ་ནི་ང་ཚོ་གླིང་ཆེན་ནས་ར་གླིང་ཆེན་བདུན་དང་རྒྱ་མཚོ་ཆེན་པོ་བཞི་ལབ་ནི་དེ་ཚོ་ག་འདྲས་ཆགས་མིན་དང་དེ་ཚོ་ཚང་མ་ཅིག་ད་ལྟ་ང་ཚོས་ཀྱི་ཨ་ནི་གོ་ལའི་གི་དུས་ཚོད་ནང་འགྲེལ་བཤད་རྒྱག་ཡོང་དུས་སྐྱེས་ཆེན་གཙོ་བོ་གཉིས་ཐོག་ནས་འགྲེལ་བཤད་རྒྱག་ཡོད་ར། བྱས་ཙང་སྐྱེས་ཆེན་གཉིས་དེ་ག་རེ་ཆགས་ཡོད་ལབ་པ་ཡིན་ན་ད་ལྟ་ང་ཚོས་ཀྱི་ཨ་ནི་ཡེ་གདོད་ཀྱི་སྐྱེས་ཆེན་དང་ཨ་ནི་མངོན་པའི་སྐྱེས་ཆེན་ལབ་ནས་བརྩིས་ར། བྱས་ཙང་ཡེ་གདོད་སྐྱེས་ཆེན་འདི་ད་ལྟ་ང་ཚོས་ཀྱི་ཨ་ནི་གོ་ལའི་ལོ་རྒྱུས་ད་གོ་ལ་ཐོག་མ་ཆགས་པ་ནས་བྱས་ད་ལྟ་ལོ་རྒྱུས་འདི་གོ་ལ་ཆགས་ཚུལ་ད་ལྟ་ང་ཚོས་ཀྱི་མིག་གིས་མཐོང་བ་གི་གོ་ལ་འདི་ཆགས་པ་ར་ལ་ད་ལྟ་ང་ཚོ་མིག་གིས་མཐོང་བ་གི་ད་སྐྱེ་ལྡན་མང་པོ་ཅིག་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ཆགས་བསྡད་ཡོད་ར། དེ་ཚོ་མང་པོ་ཅིག་དུས་ཚོད་ག་གི་ནང་བྱུང་ལབ་ན་མངོན་པའི་སྐྱེ་ལྡན་སྐྱེས་ཆེན་ནང་ཆགས་བསྡད་ཡོད་ར། དེ་མ་ཡིན་པའི་གི་ད་གོ་ལ་འདི་ཆགས་སྟངས་དང་བཀོད་དབྱིབས་དེ་ཚོ་མང་པོ་ཅིག་ཨ་ནི་ཡེ་གདོད་ཀྱི་སྐྱེས་ཆེན་ནང་ཆགས་ཡོད་དུས་ཨ་ནི་གོ་ལའི་ལོ་རྒྱུས་བརྒྱ་ཆ་80་ཐམ་པ་ཅིག་ཡེ་གདོད་སྐྱེས་ཆེན་ནང་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་ར། བྱས་ཙང་ད་ང་ཚོ་ཡེ་གདོད་ཀྱི་སྐྱེས་ཆེན་ལབ་ན་ག་རེ་ལབ་ཡོད་ལབ་ན་ཨིན་སྐད་ཐོག་ནས་Precambrian Eon ལབ་ཡོད་ར། ད་དེ་Precambrian Eon ལབ་དེ་ད་ད་ནས་གཙོས་པའི་གི་ལོ་ས་ཡ་ཨ་ནི་600་གོང་གི་ལོ་རྒྱུས་གང་ཚ་ལོ་ཨ་ནི་ད་ནས་གཙོས་པའི་ལོ་ས་ཡ་600་གོང་གི་ཨ་ནི་དུས་ཚོད་འདི་གང་ཚ་ལོ་ང་ཚོས་ག་རེ་གི་དུས་ཚོད་འགྲོ་རྩིས་ཡོད་རེད་ལབ་པ་ཡིན་ན་ཨ་ནི་ཡེ་གདོད་ཀྱི་སྐྱེས་ཆེན་བརྩིས་ཡོད་ར། བྱས་ཙང་ཡེ་གདོད་སྐྱེས་ཆེན་ལབ་ཡོང་དུས་ཙམ་ལ་གོ་ལ་ཐོག་མ་ཨ་ནི་ལོ་ཐེར་འབུམ་བཞི་ལ་ཆགས་བྱུང་བ་རེད་ལབ་པ་ཡིན་ན་དེ་ནས་ཆེ་ལོ་ས་ཡ་600་དེ་གཉིས་བར་གྱི་དུས་ཚོད་ཧ་ལས་པ་མང་པོ་ཅིག་ཨ་ནི་ང་ཚོ་ཡེ་གདོད་སྐྱེས་ཆེན་ནང་ཚུད་བསྡད་ཡོད་རེད། ད་དེའི་ནང་ལོགས་ཀྱི་ཨ་ནི་ང་ཚོ་ཡེ་གདོད་སྐྱེས་ཆེན་ཁོ་རང་ད་ང་ཚོ་གི་ཁ་ལོ་རེ་བསྐལ་པ་ནང་མར་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ད་ཁོ་སྐྱེས་ཆེན་ལབ་དེ་ང་ཚོ་གི་བསྐལ་པ་ནང་མར་བགོས་བཞག་ར། སྐྱེས་ཆེན་ལ་ཨིན་སྐད་ཐོག་ནས་ད་ལྟ་ང་ཚོ་གི་Eon ལབ་ཡོད་ར། ད་Eon འདི་ཨ་ནི་ང་ཚོ་གི་ཨ་ནི་བསྐལ་པ་ལ་ཨིན་སྐད་ཐོག་ནས་ད་Era ལབ་དེ་ཆགས་བསྡད་ཡོད་ར། བྱས་ཙང་ད་Era འདི་ཨ་ནི་གསུམ་ལ་མར་བགོ་བཤའ་རྒྱག་བཞག་ཨ་ནི་བསྐལ་པ་གསུམ་འདི་ག་ལབ་ན་ད་ལྟ་ང་ཚོ་གི་ཚུར་བསྐལ་དང་གདོད་བསྐལ་བྱས་ཨ་ནི་ཡར་བསྐལ་ལབ་ནས་བརྩིས་ཡོད་ར། ཚུར་བསྐལ་ལབ་དུས་ཙམ་ལ་ཨིན་སྐད་ཐོག་ནས་Hadean Era ལབ་ཡོད་ར། གདོད་བསྐལ་ལ་ཨིན་སྐད་ཐོག་ནས་Archean Era བྱས་ཡར་བསྐལ་ལ་Proterozoic Era ལབ་ནས་ཡོད་རེད། འདི་ལབ་དུས་ཙམ་ལ་ད་ཚུར་བསྐལ་ལབ་དེ་ཨ་ནི་ལོ་ག་དུས་འགྲོ་ཅིག་བརྩི་གི་ཡོད་རེད་ལབ་པ་ཡིན་ན་ཨ་ནི་ད་ང་ཚོ་ད་ནས་བརྩིས་པའི་གི་ལོ་ས་ཡ་4600། ལོ་ད་གོ་ལ་ཐོག་མ་ལོ་ནི་ཐེར་འབུམ་ད་ལྟ་བཞི་དང་ཕྱེད་ཀ་ཙམ་ལ་བྱུང་རེད་བ། འདི་ནས་བྱས་ནི་ལོ་ས་ཡ་4600་བར་གྱི་ད་འདི་བར་གྱི་བྱུང་བ་ཚང་མ་ལོ་ད་ལྟ་བསྐལ་པ་ཚུར་བསྐལ་ནང་ཚུད་དེ་ཡོད་ར། འདི་མ་ཡིན་པའི་གི་ད་ད་ལྟ་ང་ཚོས་ཀྱི་ཁ་ལོ་རེད། དེ་ནས་ལོ་ས་ཡ་600་ནས་བྱས་ནི་ལོ་ས་ཡ་ནི་3800་བར་གྱི་དུས་ཚོད་འདི་གང་ཚ་ལོ་ང་ཚོ་གི་གདོད་བསྐལ་ནང་ལ་ཚུད་དེ་ཡོད་ར། འདི་མ་ཡིན་པའི་གི་ད་ལོ་ས་ཡ་3800་ནས་བྱས་ནི་ལོ་ས་ཡ་2500་བར་གྱི་དུས་ཚོད་འདི་གང་ཚ་ལོ་ནི་ཡར་བསྐལ་གྱི་དུས་ཚོད་ནང་ཚུད་དེ་ཡོད་རེད། བྱས་ཙང་ད་ང་ཚོ་ཚུར་བསྐལ་ལབ་ན་ག་ལབ་ཡོད་མེད། ཡར་བསྐལ་ལབ་ན་ག་འདྲས་ལབ་ཀྱི་ཡོད་མེད། ཨ་ནི་ཁ་ལོ་རེད། གདོད་བསྐལ་ལབ་འདི་ག་འདྲས་འགྲོ་ཅིག་ལ་ངོས་འཛིན་བྱེད་ཀྱི་ལབ་ན་འདིའི་གི་དུས་ཚོད་འདི་ལ་ཨ་ནི་ག་རེ་ག་རེ་འགྱུར་བ་འགྲོ་རེད་ལབ་པ་ཡིན་ན་ད་འདི་སྒང་ལ་འགྲེལ་བཤད་ཞུ་ཡིན་ར། བྱས་ཙང་ད་ང་ཚོ་གི་ཡར་བསྐལ་གྱི་གོ་ལའི་གི་གནས་སྟངས་འདི་ག་འདྲས་ཡོད་རེད། ད་གོ་ལ་འདི་ག་འདྲས་ཆགས་ཡོད་ལབ་དུས་དུས་ཚོད་འདིའི་སྐབས་ལ་ང་ཚོ་གི་ད་ལྟའི་ང་ཚོའི་མིག་གིས་མཐོང་བ་གི་སྐྱེ་ལྡན་མང་པོ་ཅིག་དུས་ཚོད་འདིའི་སྐབས་ལ་ཡོད་མ་རེད་ར། དཔེ་ཆ་བཞག་པ་ཡིན་ན་ད་ཐོག་མའི་གི་ནི་ང་ཚོའི་གི་ད་ལྟ་ནས་བརྩིས་པའི་ལོ་ནི་ཁ་ལོ་རེད་ས་ཡ་4500་ཙམ་ལ་ནི་ད་གོ་ལ་འདི་ག་འདྲས་ཡོད་ལབ་པ་ཡིན་ན། འདི་མང་པོ་ཅིག་ད་འདི་ནང་ལོགས་ཚེ་སྲོག་ཡོད་མ་རེད། འདི་ཙམ་དུ་མ་ཟད་གོ་ལ་འདི་ཨ་ནི་ཧ་ལས་པའི་གི་ཚ་པོ་ད་དྲོད་ཆེན་པོ་བྱས། འདི་སྒང་ལ་ད་ང་ཚོ་གོ་ལ་འདི་སྒང་ལ་ཨ་ནི་ཁ་ལོ་རེ་སྐར་རྡོ་དེ་འདྲ་མང་པོ་འཛག་ནས་ཨ་ནི་གོ་ལ་རྦད་ཁོ་ར་དྲོད་ཚད་ཧ་ལས་པའི་ཆེན་པོ་ཡོད་རྒྱུ་དེ་འདྲས་སོང་ཙང་དུས་ཚོད་འདི་སྐབས་ལ་ང་ཚོ་གི་ཨ་ནི་ཚུར་བསྐལ་ལབ་ཡོད་ར། འདིའི་གནས་སྐབས་ཀྱི་རྡོ་འདི་ཚོ་ལ་ང་ཚོ་གི་ཁ་ལོ་ན་རྡོ་རིགས་འདི་ལ་igneous ལབ་ནས་ཨིན་སྐད་ཐོག་ནས་igneous གི་རྡོ་ལབ་ཡོད་ར། རྡོ་རིགས་འདི་ཚོ་ད་ཕ་བོང་དང་རྡོ་འདི་ཚོ་མང་ཆེ་igneous རྡོ་ཆགས་བསྡད་ཡོད་རེད། རྡོ་བཞུར་རྒྱུ་དེ་འདྲ་ཆགས་ཡོད། བྱས་ཙང་བོད་ཡིག་ཐོག་ནས་ད་ང་ཚོ་བཞུར་རྡོ་ལབ་ཡོད་ར། བཞུར་བཞག་རྒྱུ་གི་ཨ་ནི་རྡོ་འདྲ་ཞིག་ལབ་ཡོད་ས་རེད། ད་འདིའི་གནས་སྐབས་ཀྱི་དེའི་དུས་ཚོད་ལ་ཆགས་པའི་གི་རྡོ་དེ་ཚོ་བཞུར་རྡོ་ཆགས་བསྡད་ཡོད་ར། བྱས་ཙང་རྡོ་རིགས་དེ་ཚོ་ཨ་ནི་ང་ཚོ་དཔྱད་ཞིབ་བྱས་ནས་ད་ང་ཚོ་གི་ཁ་ལོ་རེ་ནག་རྫས་ཀྱི་གྱེས་འཕྲོའི་ཐོག་ནས་ད་ང་ཚོ་དཔྱད་ཞིབ་བྱས་ཡོད་ན་རྡོ་དེ་ཚོ་ལོ་ས་ཡ་ཨ་ནི་4500་གོང་ནས་བྱུང་རྒྱུ་ཅིག་ཡིན་པ་ཅིག་ང་ཚོ་གི་འགྲེལ་བཤད་ཞུས་ཐུབ་ཡོད་ར། བྱས་ཙང་འདིའི་གནས་སྐབས་ཀྱི་རྡོ་དེ་ཚོ་ཨ་ནི་བསྐལ་པ་ད་ས་ཡི་ཐོག་ནས་དཔྱད་པ་བྱས་དུས་ཙམ་ལ་དུས་ཚོད་འདི་ཨ་ནི་ད་དུས་ཚོད་འདི་ལ་མིང་ག་རེ་བཏགས་ཤག་ན་ཚུར་བསྐལ་ལབ་ནས་བཏགས་ཤག་ར། ད་དེ་ནས་ག་ལེ་ག་ལེ་གོ་ལ་འདི་ཨ་ནི་གོ་ལ་ད་ཧ་ལས་པའི་གི་དྲོད་ཚད་ཆེན་པོ་འདི་ག་ལེ་ག་ལེ་གྲང་རུ་འགྲོ་ནས་ཨ་ནི་ག་ལེ་ག་ལེ་ད་ཁ་ཕྱོགས་ལབ་ན་དུས་ཚོད་འདི་སྐབས་ལ་ཨ་ནི་གྲང་རུ་འགྲོ་བ་མ་ཟད་གྲང་རུ་འགྲོ་ནས་ཐོག་མ་འདི་སྒང་ལ་ཨ་ནི་ང་ཚོ་གི་ཉི་འོད་ཟས་སྦྱོར་བྱེད་ཐུབ་མཁན་གྱི་ཨ་ནི་ཕྲ་སྲིན་ད་ལྟ་ཨ་ནི་ཁ་ལོ་རེ་ཨ་ནི་ ཕྲ་སྲིན་འདི་འདྲ་ཅིག་བྱུང་བསྡད་ཡོད་ར། བྱས་ཙང་འོ་དེ་ཚོ་ལ་ང་ཚོས་ཀྱི་ phototrophic ཨ་ནི་ bacteria ལབ་ར། phototrophic ལབ་དུས་ཙམ་ལ་ཁོང་ཚོ་ཉི་མའི་འོད་དང་ཨ་ནི་དུག་རླངས་ད་ལྟ་ནག་རྫས་ད་ལྟ་ང་ཚོ་ཨ་ནི་ carbon dioxide བྱས། ཨ་ནི་ཆུ་དང་དེ་ཚོ་གསུམ་ལ་བརྟེན་ནས་ཉི་འོད་ད་ཟས་ཀྱི་སྦྱོར་བ་དེ་བསྐྲུན་ཐུབ་ཡོད་དུས་ཁོང་ཚོ་འདི་འདྲའི་རིགས་ཀྱི་ཨ་ནི་ཕྲ་སྲིན་དེ་ཚོ་ཐོག་མ་ཨ་ནི་འདོད་རྒྱལ་དུས་ཚོད་སྐབས་ལ་བྱུང་བསྡད་ཡོད་ར། དེ་ལབ་དུས་ད་དེ་ང་ཚོ་དུས་ཚོད་ག་རེ་ག་ཅིག་འགོར་ཤག་ལབ་ན་ལོ་ཐེར་འབུམ་གསུམ་དང་ཕྱེད་ཀ་ག་ཅིག་ཙམ་ག་ཅིག་སྐོར་ཅིག་བཤད་བསྡད་ཡོད་ར། བྱས་ཙང་དེའི་གནས་སྐབས་དེ་ནི་དེའི་གནས་སྐབས་དེ་ལ་བྱུང་རྒྱུ་གི་ད་རྡོ་རིགས་དེ་ཚོ་ཚང་མ་ལ་ང་ཚོ་གི་འདོད་རྒྱལ་ལབ་ནས་བཏགས་བཞག་ཡོད་རེད། རྡོ་དེ་ཚོ་ནང་ལོགས་ལ་ང་ཚོ་གི་ཕྲ་སྲིན་ཁོ་རང་ཁ་ཐུག་ང་ཚོ་རྙེད་ཡོད་མ་རེད། ག་ལབ་ན་ཕྲ་སྲིན་དེ་ཕྲ་ཕུང་ག་ལབ་རེད། ཕྲ་ཕུང་རྐྱང་འདེད་ཡིན་དུས་ཙམ་ལ་ཁོ་ཆུང་ཆུང་ཤིན་ཏུ་ཆུང་ཆུང་ཡིན་དུས་རུས་པ་འགྲོ་མེད་དུས་ཙམ་ལ་ཁོ་ཉར་ཚགས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ཚོ་འཚོ་བའི་ཆེད་ལ་ད་ཁོ་རང་གི་ཁོར་ཡུག་དང་གཅིག་གྱུར་ར་རྡོ་ག་འདྲའི་རིགས་སྒང་ལ་ཨ་ནི་ཆགས་ཡོད་མེད་དེ་འདྲའི་གི་པར་ཤུལ་འདྲ་ཅིག་ལྷག་བསྡད་ཡོད་ར། བྱས་ཙང་དེ་ཚོ་ང་ཚོ་གི་དེ་ཚོ་རྡོ་རིགས་ད་ཕ་བོང་དེ་ཚོའི་མིང་ལ་ང་ཚོ་གི་ག་ལབ་ལབ་ན་ sandstone དང་ limestone བྱས་ shale ལབ་ཡོད་ར། ད་དེ་ཚོ་ག་ལབ་ན་སྔོན་ནས་རྡོ་ད་དཔེ་ཁོ་རང་ཚ་པོ་ཞེ་པོ་ཡིན་རྒྱུ་དེ་ཚོ་ག་ལེ་ག་ལེ་གྲང་རུ་འགྲོ། གོ་ལའི་གི་ཚ་དྲོད་དེ་མར་ག་ལབ་རེད་འཇམ་དེ་འདྲ་བྱེད་དུས་ཙམ་ལ་ག་ལེ་ག་ལེ་གྲང་འགྲོ་དུས་དེའི་ནང་ལོགས་ལ་ཨ་ནི་ག་ལབ་རེད་རྡོ་དེ་ཚོ་མང་པོ་ཅིག་ཉི་མ་དང་ཨ་ནི་རླངས་ད་ག་ལབ་རེད་རླུང་ཤུགས་དང་དེ་འདྲས་ཀྱི་བྱས་ནས་ཨ་ནི་རྡོ་དེ་ཚོ་མར་དེད་ནས་འགྲོ་ནས་ག་ལེ་ག་ལེ་ཐལ་ལ་འགྲོ་ཆགས་ཡ་དང་དེ་འདྲས་བྱས་ནས་ཐལ་ལ་མང་པོ་བཙགས་ནས་ད་ང་ཚོ་གི་སྤང་ལེབ་དེ་འདྲས་ཆགས་ཡ་དེ་འདྲས་འགོ་བཙུགས་ར། དུས་ཚོད་འདིའི་སྐབས་ལ་ང་ཚོ་གི་སྐྱེ་ལྡན་སུ་འགྲོ་ཡོད་རེད་ལབ་ན་ཕྲ་ཕུང་རྐྱང་ལྡན་གྱི་ཕྲ་སྲིན་དང་ད་ཉི་འོད་ཟས་སྦྱོར་བྱེད་ཐུབ་མཁན་གྱི་ཕྲ་སྲིན་གཅིག་པོ་མ་ཤི་ཡོད་མ་རེད། ད་དེ་ནས་དུས་ཚོད་འདིའི་དེ་ད་ང་ཚོ་གི་དུས་ཚོད་འདིའི་སྐབས་ལ་དུས་ཚོད་འདིའི་མིང་ལ་ག་ལབ་ལབ་ན་འདོད་རྒྱལ་ལབ་ཡོད་ར། དེ་ནས་ད་ང་ཚོ་གི་ཡ་དུས་ཀྱི་བསྐལ་ཆེན་འདི་ཨ་ནི་བསྐལ་པ་གསུམ་པ་འདི་མིང་ལ་ག་རེ་བཏགས་ཤག་ལབ་ན་ཡར་རྒྱལ་ལབ་བཏགས་ཤག་རེད། ཡར་རྒྱལ་གྱི་གནས་སྐབས་འདི་ལ་ག་ལབ་ན་ད་གོ་ལ་འདི་ག་ལ་གང་འཚམ་ཏིས་ཅིག་སྔོན་ནས་ད་ཞུ་སྔོན་ནས་གྲང་མོ་ཞེ་པོ་ཆགས་རྒྱུ་འདི་ཏིས་ཚ་དྲོད་སླེབས་ཡ་དང་འདི་ཙམ་དུ་མ་ཟད་ཚ་དྲོད་སླེབས་པ་ཙམ་དུ་མ་ཟད་ཏིས་ཅིག་སྔོན་གྱི་ད་ལྟ་འདོད་རྒྱལ་ད་ཚོད་པས་ན་དྲོད་ཚད་འདི་ཨ་ནི་ཉུང་ག་ལབ་རེད་དྲོད་ཚད། གང་ལ་གང་འཚམ་གྲང་མོ་ཞེ་པོ་ཡོད་རྒྱུ་དེ་ཏིས་ཚ་རུ་འགྲོ་ཡ་བྱས། དེ་ཙམ་དུ་མ་ཟད་ཨ་ནི་སྔོན་ནས་ད་འདོད་རྒྱལ་སྐབས་ལ་ད་ཉི་འོད་ཟས་སྦྱོར་བྱེད་མཁན་གྱི་ཕྲ་སྲིན་དེ་ཚོ་ཡོད་པའི་དབང་གིས་ཨ་ནི་ང་ཚོའི་གོ་ལའི་ནང་ལོགས་ལ་ཨ་ནི་མཚོ་རླུང་དེ་འདྲས་མང་དུ་འགྲོ་བསྡད་ར། མཚོ་རླུང་མང་འགྲོ་ར། བྱས་ཙང་དེ་གི་དུས་ཚོད་དེ་ལ་ང་ཚོ་གི་ཡར་རྒྱལ་ལ་ཡོད། དེ་གི་གནས་སྐབས་དེ་ལ་ད་ང་ཚོ་གི་ཕྲ་སྲིན་ད་ལྟ་ bacteria ཉིང་ཁྲེལ་གྱི་སྐྱེ་ལྡན་ bacteria དང་ archaea དེ་ཚོ་མང་པོ་ཅིག་དུས་ཚོད་ད་ལྟ་ཡར་རྒྱལ་གྱི་དུས་ཚོད་སྐབས་ལ་བྱུང་བསྡད་ཡོད་ར། ད་འདི་སྐབས་ལ་ཨ་ནི་གཞན་པ་ཉིང་ཁྲེལ་སྐྱེ་ལྡན་མ་ཡིན་པ་ད་སྐྱེ་ལྡན་གཞན་པ་ཡོད་རེད་པ་ལབ་ན་ཡོད་མ་རེད། ད་རྡོ་རིགས་འདི་ཚོ་འདིའི་གནས་སྐབས་དེར་ད་གནམ་གཤིས་ཀྱི་འགྱུར་ལྡོག་འགྲོ་བའི་དབང་གིས་རྡོ་ག་འདྲས་འགྲོ་ཆགས་ཀྱི་ཡོད་ལབ་ན་ད་ལྟ་ང་ཚོས་ཀྱི་ཨ་ནི་མར་བལ་ད་ལྟ་རྡོ་ཨ་ནི་དཀར་པོ་དང་ལྗང་གུ་དེ་འདྲས་འདྲས་ཡོད། ད་ལྟ་ང་ཚོ་ཤེལ་གྱི་རྡོ་འདྲ་བོ་དེ་འདྲས་འོ་དེ་ཚོ་མར་བལ་དང་ slate ལབ་ན་སྤང་ལེབ་དང་ཨ་ནི་ཡང་རྡོ་རིགས་དེ་ཚོ་ཚང་མ་རྡོ་གི་ངོ་བོ་ཁོ་རང་གྱུར་བསྡད་ཡོད་ར། དེ་ཚོ་རྡོ་རིགས་དེ་ཚོ་ག་དུས་བྱུང་ལབ་ན་ཡར་རྒྱལ་དུས་ཚོད་སྐབས་ལ་བྱུང་རེད་ལབ་འགྲེལ་བཤད་ཀྱི་ཡོད་རེད། ད་འདི་ད་ལྟ་ང་ཚོ་ཡར་རྒྱལ་སྐོར་བཤད་འདི་གོ་ལའི་གི་ལོ་རྒྱུས་ནང་ལ་ད་གོ་ལའི་གི་ཆགས་ཚུལ་གྱི་སྐོར་འགྲེལ་བཤད་རྒྱག་ཡོང་དུས་80%ཐམ་པ་ཅིག་ང་ཚོ་ཡར་རྒྱལ་ད་ལྟ་ང་ཚོ་ཡར་རྒྱལ་ལ་དེ་ད་ང་ཚོ་གི་ཨ་ནི་ད་ལྟ་ཡ་དུས་ཀྱི་བསྐལ་ཆེན་ནང་ལོགས་ད་ཚུད་བསྡད་པ་ཅིག་ཆགས་བསྡད་ར། བྱས་ཙང་འདི་མ་ཡིན་པའི་གི་ད་ང་ཚོ་དེང་སང་མིག་གིས་མཐོང་ཡ་གི་སྐྱེ་ལྡན་མང་པོ་ཅིག་དུས་ཚོད་ག་དུས་བྱུང་རེད་ལབ་པ་ཡིན་ན་འདི་གི་དུས་ཚོད་དེ་ལ་ང་ཚོས་མིང་ག་རེ་བཏགས་བཞག་ལབ་ན་སྔོན་པའི་གི་བསྐལ་ཆེན་ལབ་བཏགས་བཞག་རེད། སྔོན་པའི་ལབ་དུས་སྔོན་པ་ལབ་དུས་ཙང་ང་ཚོས་མིག་གིས་མཐོང་ཐུབ་པ་ལབ། ད་དེང་སང་ང་ཚོས་མིག་གིས་མཐོང་ཐུབ་ཡ་གི་སྐྱེ་ལྡན་མང་པོ་ཅིག་དུས་ཚོད་འདི་སྐབས་ལ་བྱུང་ཙང་འདིའི་མིང་ལ་ག་རེ་བཏགས་ཡོད་ལབ་ན་སྔོན་པའི་བསྐལ་ཆེན་ལབ། ཨིན་སྐད་དུ་ནི་ Phanerozoic Eon ལབ་བཏགས་བཞག་རེད། བྱས་ཙང་ད་ང་ཚོའི་མིག་གིས་མཐོང་ཡ་གི་སྐྱེ་ལྡན་མང་པོ་ཅིག་ག་རེ་རེད་ལབ་པ་ཡིན་ན་ཕྲ་ཕུང་མང་པོ་ཅིག་ཚོགས་པའི་གི་དེ་འདྲའི་མང་པོ་ཚོགས་བཞག་ནས་ཨ་ནི་ཕྲ་ཕུང་མང་པོ་དེ་ཚོ་མཉམ་དུ་བྱེད་ལས་བྱས་ནས་སྐྱེ་ལྡན་གཅིག་གི་རྣམ་པ་བསྐྲུན་བཞག་རྒྱུ་དེ་འདྲའི་སྐྱེ་ལྡན་མང་པོ་ཡོད་པ་ཅིག་ཆགས་བསྡད་ཡོད་ར། བྱས་ཙང་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ལབ་ཡོང་དུས་ཙམ་ཕྲ་ཕུང་མང་པོ་ཚོགས་ནས་སྐྱེ་ལྡན་གཅིག་གི་རྣམ་པ་བསྐྲུན་མཁན་གྱི་དེ་འདྲའི་སྐྱེ་ལྡན་གཅིག་ལ་ང་ཚོས་ག་ལབ་ན་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན། བྱས་ཙང་དེ་ལ་ང་ཚོ་གི་སྔོན་པའི་སྐྱེ་ལྡན་ལ་མིང་གཞན་པ་གཅིག་དེ་ག་རེ་བཏགས་ལབ་ན་ཕྲ་ཕུང་མང་ལྡན་སྐྱེ་ལྡན་གྱི་བསྐལ་ཆེན་ཡང་ལབ་ཡོད་ར། བྱས་ཙང་ད་ཅི་ང་ཚོ་གི་བསྐལ་ཆེན་འདི་དུམ་བུ་ཡང་བསྐལ་ཆེན་འདི་བསྐལ་པ་ནང་མར་བགོས་བཞག་འདུག་ད་ག་ནང་བཞིན་ད་སྔོན་པའི་གི་བསྐལ་ཆེན་འདི་ཡང་ཨ་ནི་ཡང་བསྐལ་པ་ནང་མར་བགོ་བཤའ་རྒྱག་བཞག་ར། ད་བསྐལ་པ་འདི་ག་རེ་ལབ་ན་ཚེ་སྲོག་གི་བསྐལ་པ་དང་ཨ་ནི་བར་བསྐལ་བྱས་ཨ་ནི་གསར་བསྐལ་ལབ་ནས་འགྲེལ་བཤད་རྒྱག་བཞག་ར། བྱས་ཙང་ད་ཚེ་སྲོག་གི་བསྐལ་པ་ལ་ཨིན་སྐད་ཐོག་ནས་ Paleozoic ལབ་ཡོད་ར། བར་བསྐལ་ལ་ Mesozoic བྱས་གསར་བསྐལ་ལ་ Cenozoic། བྱས་ཙང་ད་ཚེ་སྲོག་གི་བསྐལ་པ་འདི་ག་དུས་བྱུང་རེད་ལབ་པ་ཡིན་ན་ད་ཅི་ང་ཚོ་ཞུ་བ་ནང་བཞིན་ཡ་དུས་ཀྱི་བསྐལ་ཆེན་འདི་ནི་གོ་ལ་ཐོག་མ་བྱུང་བ་ནས་བྱས་ད་ནས་བརྩིས་པའི་ལོ་ས་ཡ་600་གོང་གི་དུས་ཚོད་འདི་གང་ཚ་ལོ་ནི་ཡ་དུས་ཀྱི་བསྐལ་ཆེན་ནང་ཚུད་དོ། ད་འདི་མ་ཡིན་པའི་གི་ད་ནས་བརྩིས་པའི་ལོ་ས་ཡ་600་རྗེས་འདི་བར་གྱི་དུས་ཚོད་གང་ཚ་ལོ་ང་ཚོ་གི་ནི་སྔོན་པའི་བསྐལ་ཆེན་ནང་ཚུད་དེ་ར། ད་འདི་ལ་དུས་སྔོན་པའི་བསྐལ་ཆེན་འདི་ཡང་བསྐལ་པ་ཆུང་ཆུང་བསྐལ་པ་གཙོ་བོ་གསུམ་ནང་མར་བགོ་བཤའ་རྒྱག་བཞག་ར། ད་བསྐལ་པ་གསུམ་འདི་ག་ལབ་ན་ད་ཚེ་སྲོག་བསྐལ་པ་འདི་ཐོག་མ་ཆགས་བསྡད་ཡོད་རེད། བྱས་ཙང་ཚེ་སྲོག་བསྐལ་པ་འདི་ནི་ལོ་ས་ཡ་ནི་ད་545་ལྷག་ཙམ་ལ་ནི་འདི་ནས་བྱས་ད་ལོ་ས་ཡ་200་ནི་ག་ ག་རེ་45ལྷག་ཙམ་གྱི་དུས་ཚོད་འདི་གང་ཚ་ལོ་ང་ཚོ་གི་ཚེ་སྲོག་གི་བསྐལ་པ་འགྲོ་སྲིད་ཡོད་ར། ད་འདི་ལ་ང་ཚོ་ཚེ་སྲོག་གི་བསྐལ་པ་ག་ཅི་ལབ་ན་དེ་དུས་ང་ཚོ་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ཉིང་ལྡན་གྱི་སྐྱེ་ལྡན་ཐོག་མར་ང་ཚོ་གི་ཐོག་མར་མཐོང་བ་ད་དུས་ཚོད་བསྐལ་པ་འདིའི་དུས་ཚོད་དེ་ལ་དུས་ཚོད་འདིའི་མཚམས་དོ་ལ་ཨ་ནི་གཞི་ནས་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་མཐོང་བ་མ་ཟད་ཨ་ནི་ཉིང་ལྡན་གྱི་སྐྱེ་ལྡན་དཔེ་ཆ་བཞག་ན་ད་ང་ཚོ་གི་སྒལ་རུས་མེད་པའི་སེམས་ཅན་དང་འདི་མ་ཡིན་པ་ཉ་རིགས་དེ་ཚོ་མང་པོ་ཅིག་ནི་ད་ལྟ་ང་ཚོ་གི་ཚེ་སྲོག་གི་སྐྱེ་ལྡན་ནང་ལོགས་ལ་བྱུང་བསྡད་པ་ཅིག་ཆགས་ཤག་ད་དེ་ནས་ང་ཚོ་གི་ད་དེ་ནས་གཙོས་པའི་གི་ལོ་ས་ཡ་ཨ་ནི་245ལྷག་ཙམ་ནས་བྱས་ལོ་ས་ཡ་65བར་གྱི་དུས་ཚོད་དེ་ལ་ང་ཚོ་ག་རེ་བཏགས་དགོས་ལབ་ན་མི་སོ་ཛོ་ཡིག་ཡང་ན་བར་བསྐལ་ལབ་ནས་མིང་བཏགས་བཞག་ཡོད་རེད། འདིའི་དུས་ཚོད་དེ་ལ་སྐྱེ་ལྡན་ག་འདྲའི་རིགས་མང་པོ་ཅིག་ཆགས་བསྡད་ཤག་ལབ་ན་ད་ལྟ་ང་ཚོ་ལྟོ་འགྲོ་སེམས་ཅན་ལབ་ཡོད་རེད་བ། Reptilian animals ད་ང་ཚོ་གི་ཨ་ནི་ལྟོ་བ་ས་ལ་བྲུས་ནས་འགྲོ་མཁན་གྱི་ཨ་ནི་སྐྱེ་ལྡན་རིགས་མང་པོ་ཅིག་དུས་ཚོད་འདི་སྐབས་ལ་བྱུང་བསྡད་འདུག་ར། དེ་ནས་ད་ལོ་ས་ཡ་65ནས་ད་བར་ཡོད་རྒྱུ་གི་ད་སྐྱེ་ལྡན་མང་པོ་ཅིག་ད་ང་ཚོ་མིག་གིས་མཐོང་ཡ་གི་ནུ་གསོ་སེམས་ཅན་དེ་འདྲའི་མང་པོ་ཅིག་དུས་ཚོད་འདི་སྐབས་ལ་ཆགས་བསྡད་འདུག་ར། བྱས་ཙང་འདི་ལ་མིང་གཞན་པ་ཅིག་དེ་ང་ཚོ་ནུ་གསོའི་བསྐལ་པ་ཡི་ལབ་འདུག་ད་ད་ཅི་ཞུ་བ་ནང་བཞིན་ད་རྡོ་དེ་ཚོ་རྡོ་གི་ད་འཕེལ་འགྱུར་ནང་ལོགས་ལ་ང་ཚོ་གི་རྡོ་དེ་ཚོ་ལ་དཔྱད་ཞིབ་བྱས་ནས་ད་སྐྱེ་ལྡན་དེ་འདྲའི་འདྲ་བོ་ཅིག་དུས་ཚོད་འདི་སྐབས་ལ་བྱུང་ཤག་ལབ་ནས་ག་ལབ་རེད། འཕེལ་འགྱུར་ད་ལྟ་ང་ཚོ་ཌར་ཝིན་གྱི་ཨ་ནི་སྐྱེ་ལྡན་འདི་ཚོ་ཕལ་ཆེར་ཐུན་མོང་གི་མེས་པོ་གཅིག་ནས་མར་གྲམ་བཞག་རྒྱུ་ཅིག་རེད་ཤག་ལབ་ནས་ལབ་ཀྱི་ཡོད་ན་དཔང་རྟགས་ག་རེ་ཡོད་ལབ་ན་ང་ཚོ་འགྱུར་རྡོ་ཡོད་རེད་ལབ་འགྲེལ་བཤད་རྒྱག་ཡོད་ར། བྱས་ཙང་ད་འགྱུར་རྡོ་འདི་ག་འདྲ་བྱས་ནས་ད་འགྲེལ་བཤད་རྒྱག་ཡོང་དུས་རྡོ་ལ་དཔྱད་ཞིབ་བྱེད་དགོས་འདུག་རྡོ་ལ་དཔྱད་ཞིབ་བྱས་ནས་ད་རྡོ་འདི་གི་ནང་ལོགས་ཡོད་རྒྱུ་གི་གནས་ཚུལ་དེ་མར་བསགས་ནས་རྡོ་ལ་དཔྱད་ཞིབ་བྱས་པའི་ཐོག་ནས་ད་དུས་ཚོད་འདི་ལ་ནི་སའི་གོ་ལ་འདི་ནང་ལོགས་ལ་ནི་སྐྱེ་ལྡན་དེ་འདྲ་དེ་འདྲ་བྱུང་ཤག་ལབ་ནས་རྡོ་ལ་དཔྱད་ཞིབ་བྱས་ནས་དུས་ཚོད་ཅིག་སའི་གོ་ལའི་གི་དུས་ཚོད་ཅིག་འགྲེལ་བཤད་རྒྱག་འདུག་ད་དེ་ལ་ང་ཚོས་ག་ལབ་ན་ས་གཤིས་དུས་ཚིགས་ལབ། ས་གཤིས་རིག་པ་ཡི་ལབ་ཡོད་ར། དེ་འདྲའི་དུས་ཚོད་དེ་ལ་ས་གཤིས་དུས་ཚོད་བྱས། དེ་འདྲའི་གི་སློབ་སྦྱོང་དེ་ལ་ས་གཤིས་རིག་པ་ལབ་ཡོད་ར། བྱས་ཙང་ད་དེ་ལ་ངེད་ཀྱིས་ད་རྡོ་ཁ་ཤས་ཅིག་བཏོན་ཤག་དཔེ་ཆ་བཞག་ན་ད་འདི་ག་ལབ་ན་ཡེ་གདོད་བསྐལ་པའི་སྐབས་ལ་ནི་ཡེ་གདོད་བསྐལ་པའི་ནང་ལ་ད་ལྟ་འཚུབ་བསྐལ་སྐབས་ལ་བྱུང་རྒྱུ་གི་འདི་ཆགས་བསྡད་ཡོད་ར། ཡེ་གདོད་བསྐལ་པའི་ནང་ད་ང་ཚོའི་བསྐལ་པ་དང་པོ་འདི་ག་རེ་བརྩི་ལབ་ན་འཚུབ་བསྐལ་བརྩི་ར། འཚུབ་བསྐལ་ལབ་དུས་ཙམ་ལ་Hadean period ལབ་ཡོད་ར། Hadean era ད་ཧེ་ཌི་ཡན་དུས་ཚོད་འདི་ལ་ནི་གོ་ལ་ཧ་ལས་པའི་གི་ཚ་བོ་བྱས་ནི་རྡོ་མང་ཆེ་བཞུར་རྒྱུ་དང་ད་ཁ་ལོ་ནག་པོ་དེ་འདྲ་ཡོད་དུས་ཙམ་ལ་ད་ད་ལྟ་ང་ཚོ་གི་ནི་ཞུན་རྡོ་རིགས་མ་འདྲ་བ་དེ་བཏོན་ཤག་ད་granite ཨ་ནི་scoria དང་pumice དང་obsidian དེ་ཚོ་ད་ང་ཚོ་རྡོ་དེ་igneous rock ད་ལྟ་ཞུན་རྡོ་གི་རིགས་དེ་ཚོ་ཆགས་བསྡད་ཡོད་རེད། བོད་སྐད་དུ་ནི་དེ་ཚོ་ད་ལྟ་བསྒྱུར་མི་འདུག་ད་འདི་ནས་ག་ལེ་ག་ལེ་ད་འཚུབ་བསྐལ་ཚར་ནས་ད་ང་ཚོ་གི་འདི་ཆགས་བསྡད་ཡོད་ར། ད་བསྐལ་པ་གཉིས་པ་འདི་ནི་དབྱར་བསྐལ་ཆགས་བསྡད་ཡོད་ར། མ་རེད་འོང་། གདོད་བསྐལ་ཆགས་བསྡད་ཡོད་ར། གདོད་བསྐལ་དུས་ཚོད་དེ་ལ་ནི་གོ་ལ་ཏིས་གྲང་རུ་འགྲོ་ཡོང་དུས་ཙམ་ལ་ནི་བཞུར་ནས་ད་རྡོ་དེ་ཚོ་མར་བཞུར་ནས་ཐལ་བ་དེ་འདྲ་ཆགས་ནས་ཐལ་བ་མང་པོ་བཙགས་ནས་ད་ང་ཚོ་སྙིགས་བསགས་བྲག་རྡོ་ལབ་ད་སྙིགས་བསགས་བྲག་རྡོ་དེ་འདྲའི་རིགས་མང་པོ་ཅིག་ཆགས་བསྡད་ཡོད་ར། ད་འདི་ང་ཚོ་གི་གདོད་བསྐལ་གྱི་དུས་ཚོད་དེ་ལ་ཆགས་བསྡད་ཡོད་ར། དེ་ནས་མཐའ་མ་འདི་ད་ང་ཚོ་གི་ཨ་ནི་འདི་ཆགས་ཡོད་ར། ད་ལྟ་ང་ཚོ་གི་ཨ་ནི་ད་ལྟ་དུས་ཚོད་མཐའ་མ་འདི་ད་ལྟ་ང་ཚོ་གི་ད་རྡོ་གི་འགྱུར་བ་འགྲོ་ནས་ད་རྡོ་རིགས་མ་འདྲ་དཔེ་ཆ་བཞག་ན་ཨ་ནི་ད་ལྟ་སྤང་ལེབ་ཀྱི་རྡོ་དང་མར་བལ་གྱི་རྡོ་དེ་ཚོ་མང་པོ་ཅིག་རྡོ་ལ་འགྱུར་ལྡོག་ཕྱིན་ནས་རྡོ་ངོ་མ་འདི་ག་ལ་འགྱུར་ལྡོག་མང་པོ་ཕྱིན་པའི་གི་ཨ་ནི་འབྲས་བུ་འདི་ག་ཐོན་ཡ་ཡོད། ད་དེ་ཚོ་འདི་ག་སློབ་སྦྱོང་བྱེད་ཡོང་དུས་ཙམ་ལ་ང་ཚོ་གི་ཨ་ནི་ག་ལབ་རེད། འགྱུར་རྡོ་རྙེད་པ་མ་ཟད་དེ་ཚོ་གི་ནང་ལོགས་ནས་ཨ་ནི་རྫས་རིགས་དེ་ཚོ་བརྟག་དཔྱད་བྱས་ནས་ལོ་ག་ཚོད་འགྲོ་བ་དེ་ང་ཚོས་འཚོལ་ཐུབ་ཡོད་ར། ད་འདི་ལ་དཔེ་རིས་ཡོད་འདི་ག་རེ་རེད་ལབ་པ་ཡིན་ན་ད་ང་ཚོ་གི་བོད་ཀྱི་བྱང་ཕྱོགས་ཀྱི་ཐོག་ལ་ད་ས་གཤིས་རིག་པ་འདི་ཚོ་སློབ་སྦྱོང་བྱས་ནས་ཨ་ནི་ལོ་ག་ཚོད་འགྲོ་རྒྱུ་ཅིག་འདི་ག་ལ་སྟོན་བཞག་ཡོད་རེད། ད་ག་ནང་བཞིན་དེ་ལ་ཡོད་རྒྱུ་དཔེ་རིས་འདི་ཨ་ནི་རྒྱ་གར་གྱི་ས་ཁྲ། ད་རྒྱ་གར་ཁོ་རང་གི་ས་འདི་ཨ་ནི་ལོ་ག་ཚོད་ཕྱིན་རྒྱུ་ད་ས་གཤིས་རིག་པའི་ཐོག་ནས་ཨ་ནི་ས་ག་རེ་རིགས་ག་རེ་ཡིན་པའི་འདི་ཚོ་ཚང་མ་ད་འདི་ན་སྟོན་བཞག་ར། དཔེ་ཆ་བཞག་ན་ད་འདི་བོད་ཀྱི་ས་ཁྲ་ད་ལྟ་བོད་ཀྱི་བྱང་ཕྱོགས་འདི་ཨ་ནི་ཐོག་ལ་ཞིབ་འཇུག་འདི་ཨ་ནི་ཕྱི་ལོ་2017ལོ་ལ་ཨ་ནི་ཞིབ་འཇུག་པ་དེ་ཚོ་གིས་ཞིབ་འཇུག་བྱས་ནས་དཔེ་རིས་འདི་ད་ང་ཚོ་གི་རྩོམ་ཚན་རིག་གི་ཞིབ་འཇུག་གི་ཚགས་ཤོག་སྟོན་ས་ཅིག་ར། འོ་འདི་ནང་སྟོན་བཞག་རྒྱུ་གི་དཔེ་རིས་ཅིག་ཆགས་བསྡད་ཡོད་ར། ད་འདི་ནང་མཚོན་པ་ཡིན་ན་རྒན་ལགས་ཁྱེད་ཚོས་ག་རེ་མཐོང་གི་ལབ་ན་ད་འདི་ཧི་མ་ལ་ཡ་གི་རི་རྒྱུད་འགྲམ་དེ་ཆགས་ཡོད་ར། འདི་ལྟ་བ་ཡིན་ན་ང་ཚོ་གི་དེ་ལ་སི་ནོ་ཛོ་ཡིག་ལབ་ནི་འདུག་སི་ནོ་ཛོ་ཡིག་ལབ་དུས་ཙམ་ལ་སྔོན་པའི་གི་བསྐལ་ཆེན། ད་ལྟ་ང་ཚོ་སྔོན་པའི་བསྐལ་ཆེན་འདི་ཡང་བསྐལ་པ་ནང་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་གསར་བསྐལ་འདི་ཆགས་བསྡད་ཡོད་ར། གསར་བསྐལ་ལ་ཨིན་སྐད་ཐོག་ནས་སི་ནོ་ཛོ་ཡིག་ལབ་ཡོད། འདི་ཁ་དོག་དེ་ཚོ་ད་ལྟ་འདི་སྐྱ་བོ་དེ་ཚོ་ཆགས་བསྡད་ཡོད་ར། འདི་ཁ་དོག་དེ་ཚོ་ཆགས་བསྡད་ཡོད་ར། ད་འདི་མ་ཡིན་པ་མི་སོ་ཛོ་ཡིག་ལབ་ན་ཁ་དོག་ལྗང་གུར་དང་བར་བསྐལ། ད་སྔོན་པའི་གི་བསྐལ་ཆེན་ནང་ལོགས་ལ་ཨ་ནི་དུས་ཚོད་འདི་སྐབས་ལ་བྱུང་རྒྱུ་འདི་ཡིན་པས་ན་འདི་རིགས་དེ་ཚོ་རྡོ་དེ་ཚོ་ས་ཆ་དུ་བ་ལ་རྙེད་ཡ་ཡོད་ར། ད་ག་ནང་བཞིན་ཨ་ནི་པེ་ལིའོ་ཛོ་ཡིག་ལབ་ན་ཨ་ནི་ད་ལྟ་ང་ཚོ་གི་ཨ་ནི་ཚེ་སྲོག་གི་བསྐལ་པ། ཚེ་སྲོག་གི་བསྐལ་པ་ལ་ད་དེ་ཚོ་གསུམ་ཀ་ལ་ང་ཚོ་ག་ལབ་ན་སྔོན་པའི་གི་ཨ་ནི་བསྐལ་པ་ཆགས་བསྡད་ཡོད་ར། སྔོན་པའི་བསྐལ་པ་ལབ་ན་དུས་ཚོད་ད་ལྟ་གོ་ལའི་གི་དུས་ཚོད་དང་བཤད་ན་འདི་ཚོ་ནི་ད་ཉེ་བོ་ད་ལྟ་ཧ་ལམ་ལོ་ཨ་ནི་ས་ཡ་500དང་ཨ་ནི་ད་ལྟ་བར་བྱུང་བསྡད་ཀྱི་ཨ་ནི་སྐྱེ་ལྡན་ད་ས་དེ་ཚོ་ཆགས་བསྡད་ཡོད་ར། དེ་མ་ཡིན་པའི་གི་ད་འདི་ལ་འོ་ལ་ག་རེ་འདུག་ང་ཚོ་གི་ཨ་ནི་ ད་དེ་ལ་ཨིག་ནེས་ལབ་ཁྲིད་ད། ཨིག་ནེས་ལབ་དུས་ཙམ་ལ་ད་ང་ཚོ་གི་ཡེ་དུས་ཀྱི་བསྐལ་པ་ནང་ལ་བྱུང་རྒྱུ་དེ་ཚོ་མང་པོ་ཅིག་ཁ་དོག་ད་ལྟ་ཨ་ནི་དེ་ཚོ་བརྒྱབ་བཞག་ད་དེ་ཚོ་བརྒྱབ་བཞག་བྱས་ཙང་ད་དེ་ཚོ་ཚང་མ་ང་ཚོ་གི་ཞིབ་ཅིང་ཕྲ་བ་རྒན་ལགས་ཀྱིས་ཚོ་བྱས་ནས་མུ་མཐུད་ནས་བསྐལ་པ་སོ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 ་དང་དེ་ཚོ་ཚང་མ་ང་ཚོ་བྱས་ནས་འགྲོ་གི་ཡིན། ད་ལྟ་གཙོ་བོ་དམིགས་ཡུལ་འདི་བསྐལ་ཆེན་འདི་ངོ་སྤྲོད་བྱས་གཙོ་བོ་ཞིག་ཡིན། བསྐལ་ཆེན་འདི་ནི་གཉིས་ལ་དབྱེ་བ་ཕྱེ་ཡོད་པ་བྱས། ད་དུས་ཚོད་རྙིང་པ་འདི་ད་ནི་སྐྱེ་ལྡན་ཚེ་སྲོག་ཉིང་ལྡན་གྱི་སྐྱེ་ལྡན་གཅིག་པོ་མ་ཞིག་མེད་སྐྱོ་བའི་དུས་ཚོད་འདི་ནི་ང་ཚོ་གི་ཡེ་དུས་ཀྱི་བསྐལ་ཆེན་འགྲོ་སྲིད་རེད། དེ་ནས་འདི་མ་ཡིན་པ་ཉིང་ཁ་ལོ་དགོངས་དག་ཉིང་བྲལ་གྱི་སྐྱེ་ལྡན་ཙམ་ཡིན་རྒྱུ་གི་ནི་དུས་ཚོད་འདི་ནི་ལོ་ད་ལྟ་ནས་གཙོས་པའི་གི་ལོ་ས་ཡ་600་ནས་བྱས་ནི་ལོ་ཐེར་འབུམ་ད་བཞི་དང་གསུམ་དང་ཚེག་གསུམ་བར་དུ་འདི་བར་གྱི་དུས་ཚོད་གང་ཙམ་ལ་ཡེ་དུས་ཀྱི་བསྐལ་ཆེན་ནང་ཚུད་བསྡད་ཡོད་རེད། འདི་དང་འདི་ནས་སྔོན་པའི་གི་བསྐལ་ཆེན་ད་ལྟ་ལོ་ས་ཡ་600་ནས་བྱས་ད་ད་ལྟ་བར་གྱི་ནི་དུས་ཚོད་འདི་ནི་ཡེ་དུས་ཀྱི་ད་སྔོན་པའི་གི་བསྐལ་ཆེན་ལས་ར། དེ་གཉིས་དུས་ཚོད་འདི་གང་ཙམ་ཅིག་གཙོ་བོ་བསྐལ་ཆེན་གཉིས་དེ་ངོ་སྤྲོད་བྱས་གཙོ་བོ་ཞིག་ཡིན། ད་ག་ནང་བཞིན་དེ་ལ་འགྲོ་ཚོད་མེད་ན་ད་འདི་ཧི་མ་ལ་ཡའི་རི་རྒྱུད་འདི་དུ་བ་ལ་ཡོད་རེད་བ། བྱས་ཙང་དེ་ལ་བལྟས་པས་ན་ང་ཚོ་གི་ཁ་དོག་སེར་པོ་འདི་ནི་ས་གསར་བ་དེ་ཆགས་བསྡད་ཡོད་ར། གོ་ལའི་གི་ས་གསར་བ་དེ་ཚོ་ཆགས་བསྡད་ཡོད་རེད། གསར་བརྒལ་སྐབས་ལ་གྲུབ་རྒྱུ་དེ་བྱས། ཨ་ནི་དེ་མ་ཡིན་པའི་གི་ཨ་ནི་དེ་ཁ་དོག་འདི་དོ་འདི། འདི་རིགས་འདི་ནི་ག་དུས་གྲུབ་རྒྱུ་ལབ་ན་ད་ང་ཚོ་གི་ཡེ་དུས་ཀྱི་བསྐལ་ཆེན་སྐབས་ལ་གྲུབ་བཞག་རྒྱུ་ད་ལྟ། ཨ་ནི་ཡེ་དུས་ཀྱི་བསྐལ་ཆེན་ལབ་དུས་ཙམ་ལ་ Precambrian Eon སྐབས་ལ་གྲུབ་བཞག་རྒྱུ་གཅིག་ཆགས་བསྡད་ཡོད་ར། འདི་མ་ཡིན་པའི་གི་ད་འདི་ནས་འདི་ཁ་དོག་འདི་དོ་འདི་ག་ལབ་ན་ང་ཚོ་གི་ནི་རྡོ་ཨ་ནི་སྙིགས་བསགས་བྲག་རྡོ་མང་པོ་ཡོད་རྒྱུ་གཅིག་ཆགས་བསྡད་ཡོད། འདི་ནི་དུས་ཚོད་ཡེ་དུས་ཀྱི་བསྐལ་ཆེན་སྐབས་ལ་གྲུབ་རྒྱུ་གཅིག་ཆགས་བསྡད་ཡོད། ད་བྱས་ཙང་རྡོ་རིགས་འདི་ཚོ་འདི་ནང་སྟོན་བཞག་འདུག་འདི་ཁ་དོག་མ་འདྲ་མ་འདྲ་བྱས་ནས། ཡ་ཡ། ཨ་ནི་དེ་རིང་ང་ཚོས་བཤད་ཡ་འདི་ཙམ་ཡིན། ཨ་ནི་ཐུགས་རྗེ་ཆེ།